ཨོ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་བརྙན་ཐུང་ཅིག་བཟོས། ཨ་ནི་དེ་ལ་ཡ་ད་མི་མང་པོ་ཅིག་གིས་ཨ་ནི་དོ་སྣང་གནང་། ཨ་ནི་དེའི་བརྒྱུད་རིམ་ནང་ལ་ད་གང་ལྟར་ང་ལ་ཡ་འབྲེལ་བ་བྱེད་མཁན་དེ་མང་པོ་བྱུང་། བྱུང་ནས་ད་གང་ལྟར་ཅིག་གི་ག་རེ་ཟེར་དགོས་རེད། ད་དོ་སྣང་བྱེད་མཁན་མང་པོ་འདུག་ད་ག་ལ་དོན་དག་ཡིན་ད་སྐད་ཆ་དྲི་ཡ་ལ་སོགས་པ་ད་ང་ཚོ་དེ་ད་དེ་འདྲ་ཡོད་རེད་བ། ད་སྤྱིར་བཏང་ངས་ད་ལྟ་ཁ་སང་འདིའི་ནང་ལ་ཡ་ད་དུས་ཚོད་མང་པོ་ཅིག་རིང་པོ་ཞེ་པོ་བཏང་ནས་སྐད་ཆ་ཆ་ཚང་ཅིག་ནས་བཤད་ཐུབ་ཀྱི་མི་འདུག་བ། གཅིག་ནང་ལ་ཡ་ཁོ་བརྙན་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་བ། མི་ཕལ་ཆེར་དུས་ཚོད་ཡོད་མ་རེད་བ། ད་ལྟའི་གི་དུས་ཚོད་འདི་གནད་འགག་ཞེ་པོ་ཆགས་བསྡད་འདུག་བ། གནས་ཆུང་གི་བཀའ་ལུང་དེ། ཁོ་གནས་ཆུང་གི་བཀའ་ལུང་འདི་ལ་ད་ང་ཚོ་མང་པོ་ཅིག་གིས་ད་ལྟ་དཔེར་ན་ད་རིང་སྤྱི་ཟླ་12ནང་ལ་གནས་ཆུང་གི་བཀའ་ལུང་འདི་བསྐྱོན་ཚར་ནས། ཨ་ནི་ད་ག་ནང་བཞིན་གྱི་གནས་ཆུང་གི་ད་སྐུ་ཞབས་རྡོ་རྗེ་ལགས་ཀྱིས་ད་འདི་གི་སྐོར་ལ་མར་འགྲེལ་བཤད་གསལ་པོ་ཞེ་པོ་ཅིག་མི་མང་གོ་ཡ་གོ་བདེ་པོ་དཔེ་ཚིག་མགོ་རྙོག་པོ་མེད་པའི་ཐོག་ནས་འགྲེལ་བཤད་གསལ་པོ་ཞེ་པོ་ཅིག་བརྒྱབ་བྱས་མི་མང་པོ་ཅིག་གོ་རྟོགས་ཡག་པོ་བྱུང་བ་རེད་བ། ད་འདིའི་ཉེར་ལེན་ལ་བརྟེན་ནས་ད་སྐུ་ཞབས་རྡོ་རྗེ་གིས་དཔེ་ཞེ་པོ་དཀྲུགས། སྤྱི་ཚོགས་དཀྲུགས་སོང་། ད་དཔེ་དར་ནག་རེད་ཟེར་མཁན་བཟོ་འདྲ་དེ་འདྲ་ཞྭ་མོ་ནག་པོ་གཡོགས་སོང་ཟེར་མཁན་བཟོ་འདྲ་དེ་དཀྲུག་ཤིང་རྒྱག་གི་འདུག་ཟེར་མཁན་བཟོ་ད་དཔེ་ད་འོས་བསྡུ་གི་ཐོག་ལ་ཅིག་བྱས་པ་རེད་ཟེར་བྱས། ཧ་ལམ་ཅིག་གནས་ཆུང་ཆོས་སྐྱོང་ཆེན་པོ་གིས་འོས་བསྡུ་གི་སྐོར་ལ་ཡང་ཇུས་གཏོགས་བྱེད་ཀྱི་ཡོད་པའི་བཟོ་འདྲ། སོ་སོ་ད་འདི་རེད་བ། ང་ཚོ་མི་ཟེར་མཁན་དེ་སོ་སོ་གི་སྣང་བ་དེ་མ་འགྲོ་ན། སོ་སོ་གི་འདོད་ཕྱོགས་དེ་མ་མཐུན་ན། ད་དཔེ་ང་ཚོ་དཔེ་ཐ་མལ་པའི་གི་བསམ་བློ། ཐ་མལ་པའི་མི་དཔེ་བྱིས་པ་སྐྱེ་བོ་སོ་སོ་སྐྱེ་བོ། བྱིས་པ་སོ་སོ་སྐྱེ་བོ་གི་ད་བསམ་བློ་ཆུང་ཆུང་ཅིག་འདི། ད་ལྷ་གིས་དེ་འདྲ་ཅིག་བསམ་གྱི་ཡོད་རེད་བསམ་གྱི། ད་ཡར་བཀལ་འདི་གི་འདི་ཡར་བཀལ་བྱས། ཉེས་པ་འདི་ཡར་བཀལ་བྱས། སོ་སོ་བྱེད་སྟངས་འདི་ཡར་བཀལ་ནས་ད་དཀོན་མཆོག་གནས་ཆུང་ལ་ཡ་ད་ག་འདྲའི་མཚན་སྨད་ཞུ་སྲིད་ཡ། དེ་ཚོ་རིགས་འདི་དངོས་གནས་དྲང་གནས་ཚབས་ཆེན། འདི་མཚན་སྨད་ཞུ་མཁན་འདི་གི་མི་འདི་འདྲ་རེད། ད་མི་སྤྱི་ཚོགས་ནང་ཐབས་ཆག་དེ་འདྲ་ག་གེ་མ་ཤེས་མཁན། སོ་སོ་ལྟོ་གོས་ས་ར་སྒང་ལ་ལྟོ་གོས་འཚོལ་བསྡད་མཁན་ཐབས་ཆག་དེ་འདྲ། མི་དཀོན་མཆོག་ག་གེ་མགོ་ཚོས་ལ་མ་ཚོས་ལ་དེ་འདྲ་མར་ཐོན་བྱས་པའི་ཨ་འབྲུག་ཚེ་བརྟན་གྱི་ཁོ་གཉིས་རྒྱབ་སྐྱོར་ཡིན་མདོག་མདོག་བྱས་བྱས། ད་མར་སྤྱི་ཚོགས་ནང་ལ་ཐོན་བྱས་ད་གནས་ཆུང་ཆོས་སྐྱོང་ཆེན་པོ་ལ་ཡ་ག་འདྲའི་མཚན་སྨད་ཞུ་སྲིད་ཡ། རེད་བ། ཨ་ནི་དེ་བྱས་འདི་འགྲིག་ད་འདི་ནས་ཨ་ནི་དོལ་རྒྱལ་ཚོགས་པ་གིས་བཤད་བསྡད་ཡ། ནམ་རྒྱུན་དོལ་རྒྱལ་ཚོགས་པ་གིས་བཤད་བསྡད་ཡ། ཁོ་ཚོས་ཁ་ནས་མར་བཤད་བསྡད་ཡ། ཁོ་ཚོས་ཡིག་ཆ་ནང་ལ་བཀོད་བསྡད་ཡ། རྒྱ་ནག་དམར་པོ་གིས་རྒྱབ་སྐྱོར་བྱས་བྱས་དོལ་རྒྱལ་ཚོགས་པ་གིས་ནམ་རྒྱུན་བཤད་བསྡད་ཡ། ཁ་ནང་ན་བཤད་བསྡད་ཡ་དེ་རེད་བ། རྒྱལ་དབང་སྐུ་ཕྲེང་13པ་ཨ་ནི་ཆེན་པོ། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཨ་ནི་གནས་ཆུང་ཆོས་སྐྱོང་གིས་བཀྲོངས་པ་རེད་ཟེར་ནས་སྨན་ལོག་ཕུལ་ནས་བཀྲོངས་པ་རེད་ཟེར་འདི་འདྲའི་ཅིག་མར་བཤད་ནས་ད་ཁོ་ཚོ་མི་ཁ་ནས་ཨམ་ཅོག་ནས་བླུགས་ཡོང་གི་འདུག་བ། འདི་ང་ཚོའི་གི་ང་ཚོ་ཁའི་ནང་འདི་ཁྱེར་གྱི་ད་གནས་ཆུང་ཆེན་པོ་ལ་ཡ་ད་འདི་དཔེ་ད་མཚན་སྨད་ཞུ་ཡོང་གི་འདུག་བ། འོ་འདི་རིགས་འདི་ཚབས་ཆེན་ཞེ་པོ་རེད། ཧ་ལས་པའི་གི་ད་ག་རེ་ཟེར་དགོས་རེད། ཉེན་ཁ་ལྗིད་པོ་རེད། འདི་ཚོ་གྲས་བསམ་བློ་ཁྱོན་ནས་མ་བཏང་བ། ད་བྱེད་སྟངས་ད་ལྟ་གནས་ཆུང་ཆོས་སྐྱོང་ཆེན་པོ་གི་ག་རེ་ཟེར་དགོས་རེད། ད་འབྲས་སྤུངས་ཆོས་སྒར་ལ་ཡ་ཨ་ནི་འདི་ཨ་ནི་དཔེ་ག་རེ་ཟེར་དགོས་རེད། ད་བླ་སྤྱི་འབྲས་སྤུངས་བླ་སྤྱིའི་ནང་ལ་ཨ་ནི་ད་འབྲས་སྤུངས་ཁྲི་པ་གིས་གཙོས་པའི་ད་མཁན་ལས་ཟུར་ཡོངས་རྫོགས་འདི་གི་ཡོངས་རྫོགས་ཀྱི་མདུན་ལ་ཡ། འཕགས་པའི་དགེ་འདུན་ཡོངས་རྫོགས་ཀྱི་མདུན་ལ་ཡ་ད་གནས་ཆུང་ཆོས་སྐྱོང་ཆེན་པོ་གིས་དེ་ནི་ད་འབྲས་སྤུངས་ཁྲི་པ་གི་ཕྱག་འཇུས་ནས་ལུང་བསྟན་བསྐྱོན་འདུག་བ། རེད་བ། ད་དེ་བཞིན་ངས་དེ་རིང་དེ་ཕྱུགས་སུ་མ་ཀློག་ན་ཀློག་ཅིག་འགྲེལ་བཤད་བརྒྱབ་བྱས་ན་ཡང་ཏོག་ཙམ་ཞིག་ཁྱད་པར་ཅིག་མེད་འགྲོ། དཔེར་ན་ད་ཆ་ཚང་མ་ཀློག་མ་དགོས་བྱས་རེད་བ། སྤྱི་ཟླ་12པའི་ཚེས་24ཉིན་ཟེར་བ་དང་པོ་དེ། ཕྱི་ལོ་2025སྤྱི་ཟླ་12པའི་ཚེས་24ཉིན་ཟེར་བ་རེད། 24ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བའི་དབང་པོ་དཔལ་ལྡན་འབྲས་དཀར་སྤུངས་པར་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་གསེར་ཁྲི་མངའ་གསོལ་མཛད་དེ་རྟེན་འབྲེལ་ལེགས་ཚོགས་ཀྱི་སྒོ་བརྒྱ་ཡངས་པོར་ཕྱེ། ཕྱི་ཚེས་27ཉིན་དཔལ་ལྡན་འབྲས་དཀར་སྤུངས་པ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་བར་ཐུན་མིན་དམ་ཟབ་ཀྱི་འབྲེལ་བར་བརྟེན། ཐུན་མོང་མ་ཡིན་པའི་འབྲེལ་བ་ཟེར་བ་ད། རེད་བ། དུས་ཚིགས་ཁྱད་པར་ཅན་འདིར་གདན་ས་འདི་ཡི་ངོས་ནས་སྒྲུབ་སྐུལ་གྱི་བཀའ་ལུང་ཅི་ཡོད་ཐད། དེ་རེད་བ། གྲྭ་ཚང་ཤར་ནུབ་གཉིས་ཀྱི་ད་གཙོ་བོ་འབྲས་སྤུངས་ཟེར་བ་རེད། འབྲས་སྤུངས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ག་རེ་སྒྲུབ་དགོས་ཡ་གི་ཆེད་དུ་ད་གནས་ཆུང་ལ་ཡ་ད་གང་ལྟར་ད་ཐུན་མོང་ག་ཚོད་རྒྱལ་བ་རིན་པོ་ཆེ་དང་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་གི་ད་གང་ལྟར་གཙོ་བོ་རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ནས་བྱས་ནས་མར་ད་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་བསྡད་པའི་དེ་འདྲ་ཅིག་གི་ད་འབྲེལ་བ་དམ་ཟབ་ཡོད་པ་དེ་ལ་ཡོད་ཙང་། ཨ་ནི་དུས་ཚོད་ཁྱད་པར་ཅན་དེ་འདྲ་ཅིག་གི་དེ་ལས་ད་རྒྱལ་བ་རིན་པོ་ཆེ་མ་གི་གདན་ས་ལ་མར་ཕེབས་ནས་འདིའི་ད་གདན་ས་འདིའི་ངོས་ནས་ད་སྒྲུབ་དགོས་ཀྱི་བཀའ་ལུང་ག་རེ་ཡོད་ཟེར་གྱི་ད་ཡར་གནས་ཆུང་ལ་ཞུས་པ་རེད། ཞུ་མཁན་ང་རང་ཚོ་ཡར་ཞུས་པ་རེད་ད། ཞུས་ནས་སྤྱིར་ལབ་འདུག་བ། གཞུང་བསྟེན་དགྲ་ལྷའི་གཙོ་བོ། འགོས་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་བཀའ་བསྒོས་ཉེར་གཏད་མཛད་པས། ངེད་འབྲས་སྤུངས་པས་ ཐུན་མོང་མ་ཡིན་པའི་བཀའ་སྲུང་ལབ་འདུག་བ། གནས་ཆུང་ཆོས་རྗེ་ཆེན་པོས་སྤྱན་འདྲེན་ཞུས་པར་ཟེར་སྤྱན་འདྲེན་ཞུས་འདུག་བ་ཞུས་འདུག་བ། ཡ་ཞུས་རེད་བ་ད། ཞུས་པར། རྡོ་རྗེ་ཡི་བཀའ་ལུང་དུ། ད་རྡོ་རྗེ་བཀའ་ལུང་ཟེར་ད་རྡོ་རྗེའི་ཚིག་ཟེར་གོ་ད་གང་ལྟར་འདི་ཞེ་ས་རེད། རྡོ་རྗེའི་བཀའ་ལུང་དུ། དཔལ་ལྡན་འབྲས་དཀར་སྤུངས་པའི་མཁན་བླ་འདུ་བྱེད་ངོས་ནས། སློབ་དཔོན་ཐུབ་དབང་དོན་ལྡན་གྱི་མཆོག་ལ་སྐུ་ཚེ་ཞབས་པད་བརྟན་ཕྱིར་བརྟན་བཞུགས་ཟབ་མོ་ལེགས་པར་བགྱིས་པ་འདི་ནི་ཤིན་ཏུ་ལེགས་ལ། འོན་ཀྱང་། ཕྱི་ཡི་རིམ་གྲོ་བསྒྲུབས་དང་སྒྲུབ་བཞིན་ནའང་། ཕྱི་ཡི་རིམ་གྲོ་བསྒྲུབས་དང་སྒྲུབ་བཞིན་ནའང་། ནང་དུ་དམ་ཚིག་མི་གཙང་བའི་འགལ་རྐྱེན་ཡོད་ཙ་ན། རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་མིང་ཆེན་རས་པ་གཉིས་ནས། འབྱུང་པོས་རྒྱུད་བསྐུལ་ཏེ། ངག་བློ་ཐད་དེ་གང་བྱུང་བྱ་ངན་དང་། ངོས་ཀྱིས་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་མཚན་སྨད་ཞུས་པ་དང་། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་འདི་ནི། སྐྱེ་བོ་ཀུན་གྱིས། སྐྱེ་བོ་ད་མི་ཚང་མ་ཟེར་གོ་རེད། སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་དེ་ཡིན་ལ་ཚང་མས་མཐོང་བསྡད་པ་དེ་རེད། དེས་མཚོན་པའི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན། འགན་འཁུར་བ་རྣམ་པས་མཚམས་སྦྱོར་ལེགས་པར་བགྱིས་ན་ལེགས་སོ་ཟེར་ནས་ཞལ་གསལ་ཅན་དུ་བསྩལ་འདུག་པས་ས། ཞལ་གསལ་པོ་རྗེན་པ། ད་རྗེན་པ་ཧ་གོ་གི་རེད་བ། ང་ཚོ་ལའུ་རྗེན་པ་ཟ་ཟེར་ཡ་བྱུང་བ། འོ་རྗེན་པ་གསལ་ཅན་དུ་བས་དམར་རྗེན་དུ་གསུངས་ནས་ད་གང་ལྟར་བསྩལ་འདུག་པས། དགོངས་དོན་གྲོས་བསྡུར་གྱི་ཐག་གཅོད་བྱུང་བ་དེ་ནི། རེད་བ། སྤྱི་འཐུས་ཨ་འབྲུག་ཚེ་བརྟན་དང་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ཁྱེད་གཉིས། གསལ་པོ་ཞུ་ད། ད་ངས་འདིར་མ་ཆ་ཚང་ཀློག་མ་དགོས་བྱས་རེད་བ། འོ་འདི་འདྲ་ཅིག་ད་གང་ལྟར། གསལ་པོ་ཞུ་ཅིག་ད་ལུང་བསྟན་དེ་འདྲ་བསྐྱོན་པ་རེད། བྱས་ཙང་འདི་ལ་ད་ང་ཚོས་ད། ཨ་ནི། དངོས་གནས་ཅིག་ངན་པ་སླར་གསོ་ཟེར་ན་མི་འདུག་མི་ཐབས་ཆག་ཕ་ཡུལ་གཅིག་པའི་ཞེན་ཁོག་དེ་འདྲ་ཅིག་འཁྱེར་བྱས་ད་དཀོན་མཆོག་གསུམ་དེ་ནི་བས་ད། གནས་ཆུང་ཆོས་སྐྱོང་ཆེན་པོ་ལ་འདྲ་མི་འདྲ་18་བཤད་ནས། ཨ་ནི་གཅིག་རེད། ད་རྒྱལ་བ་སྐུ་ཕྲེང་གསུམ་པ་བཀྲོངས་མཁན་འདི་ལྷ་དེ་བཀྲོངས་པ་ལ་ཆོ་མེད། ད་འདི་ཤུགས་ལྡན་ཚོགས་པ་ལ་དགོས་ཡག་གི་སྐད་ཆ་ཚང་མ་ཁྱོད་ཚོའི་ཁ་ནས་མར་བཤད་སོང་ཨ། རེད་བ། བྱས་ཙང་ད་ད་ལྟ་ངས་ཁ་སང་ངས་ཞུ་དགོས་ཡ་དེ། གནས་ཆུང་ཆོས་སྐྱོང་ཆེན་པོ་ནོར་འདུག་ནོར་མི་འདུག་ད་ལྟ་ད། ཁྱེད་རང་ཚོ་འདི་ཁྱེད་རང་གཉིས་ཀྱིས་དགོངས་དག་ཞུ་ས་འདི་ཡི་གེ་བླ་སྤྱི་མདུན་ལ་ཞུས། ཁོ་རང་ཚོ་མར་ཡི་གེ་བརྒྱབ་ས་ཡིག་བརྒྱབ་དེ་ལ་ཡ་ཞུས། མར་ཡོང་རྗེས་དཔལ་ལྡན་ལྷ་མོ་གིས་དེ་ནི་ཚིགས་བཅད་ཅིག་བཤགས་པའི་ཚིགས་བཅད་ཁ་ཅིག་བྲིས། ཤོ་ལོ་ཀ་གཅིག་བྲིས་བྱས་ཨ་ནི་འདི་མར་བཀྲམ་བྱས་པའི་ཁ་བཏང་མ་མྱོང་། ཁ་སང་ངས་ཞུས་ཚར་ཡིན། ཁ་བཏང་མ་མྱོང་། ཞུ་བཏང་གི་མེད། ཞུ་བ་ཡིན་ཟེར་བྱས་བྱས་ཨ་ནི་ཨ་འབྲུག་དང་ཨ་འབྲུག་ཚེ་བརྟན་ཁོས་ད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བ་ཅིག་པའི་མིག་པགས་སིང་སིང་ཞུ་བྱས་ནས་པའི་ཧ་ལམ་མ་ཟིན་ན་ཅིག་ལྟ་པའི་ཅིག་ཤི་རོགས་ཡོད་པའི་བཟོ་འདྲ་ཅིག་བྱས་བྱས་ཁོས་རྒྱལ་བ་རིན་པོ་ཆེ་མདུན་དེ་པར་བརྒྱབ་འདུག་བ། སྐུ་པར་དེ་བཀྲམ་ཡོང་གི་འདུག་བ། མི་མང་ལ་ཡ་འདི་ཕན་ཐོགས་མ་རེད། ལུས་ཀྱི་རྣམ་འགྱུར་གདོང་གི་རྣམ་འགྱུར་ལ་བལྟས་ནས་རྒྱལ་བ་རིན་པོ་ཆེ་དད་པ་ཡོད་ཟེར་འགྲིག་གི་མ་རེད། སེམས་གཏིང་ནས་དམ་ཚིག་གཙང་མ་ཟེར་མཁན་དེ་དགོས་རེད། ང་ཚོ་དབང་ཞུ་གི་ཡོད་རེད་བ། དབང་ཞུས་ནས། ཨ་ནི། རྗེ་རིན་པོ་ཆེ་གིས་གསུངས་འདུག་བ། བསྐྱེད་རྫོགས་ཟེར་མཁན་དེ་མ་བསྒོམས་པ་ཡིན་ན་ཡང་། དབང་ཞུ་བའི་སྐབས་ཀྱི་དམ་ཚིག་མ་ཉམས་པ་གནས་ཡོད་ན་གསུངས་ཡོད་ན། སྐྱེ་བ་16་ཡན་ཆད་ལ་ཡང་སངས་རྒྱས་ཀྱི་རེད་ཟེར་གྱི་བསྐྱེད་རིམ་ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་མ་རེད་ཟེར་གསུངས་འདུག་བ། རེད་བ། འདི་ང་ཚོ་ཚིགས་བཅད་སྐོར་ལ་ཡོད་བ། ད་སྐྱོ་གི་ཡོད་བ། ད་ངས་དེ་འགྲོ་གི་མི་འདུག་དེ་གང་ལྟར། ཡོད་བ། དོན་དག་འདི་རེད། བྱས་ཙང་ད་ལྟ་གནས་ཆུང་ཆོས་སྐྱོང་ཆེན་པོ་གིས་གསལ་པོ་ཞུ་བ་ཅིག་གྲྭ་ཚང་འདིའི་ནང་ལ་ད་གདན་ས་འདིའི་ངོས་ནས་ད་རྒྱལ་བ་རིན་པོ་ཆེ་གི་ཆེད་ད་ག་རེ་ང་ཚོས་ད་དགོངས་གཞི་དགོངས་པ་ག་རེ་སྒྲུབ་དགོས་ཡ་འདུག་ཟེར་ཡར་ཞུས་པའི་སྐབས་ལ་ཁྱེད་རང་ཚོའི་གྲྭ་ཚང་ནང་ལ། འོ་ད་ག་འདྲ། དམ་ཚིག་མ་གཙང་བའི་མི་འདུག་ཡོད་པའི་ནང་ནས་ཁྱེད་རང་ཚོ་གིས་བདམས་བཞག་པའི་གི་དགེ་ལུགས་དགའ་ལྡན་པའི་མིང་ཅན་པའི་དགའ་ལྡན་པའི་ད་ངོ་ཚབ་ཡིན་ཟེར་སྐུ་ཚབ་ཡིན་ཟེར་མཁན་མིང་ཅན་པ་རས་པ་གཉིས་ཟེར་ད་གསལ་པོ་ཞུ་བ་ཅིག་མཛུབ་བཙུགས་འདུག་བ། ད་དེ་ང་ཚོ་ཁ་ཁ་བསྡད་ཐུབ་ཀྱི་རེད་པས། ང་ནི་ཁ་སང་སྔས་མ་ནས་ལྟ་བསྡད་ཡོད། ལྟ་བསྡད་དུས་ག་ལ་དངོས་གནས་ཅིག་ད་ལྟ་བར་དུ་མི་སུ་གཅིག་གིས་ཅིག་མི་དཀྱུས་མ་ནང་ནས་འདུ་བ་ཅིག་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ལྷག་པར་ད་ལྟ་ཅིག་ཁོ་གཉིས་རྒྱབ་སྐྱོར་བྱེད་ནས་བཤད་མཁན་དེ་ཚོ་ཚང་མ་ལོག་གི། ད་ཁོ་གཉིས་བཤད་མཁན་རྒྱབ་སྐྱོར་བྱེད་མཁན་དེ་ང་ནི་གད་མོ་ཤོར་མཁན་རེ་བྱས་སོང་། དངོས་གནས་གནས་ཆུང་ཆོས་སྐྱོང་ཆེན་པོ་ཅིག་འགྲིག་མི་འདུག་མདོག་མདོག་རེད་ཅིག་མ་རེད་མདོག་མདོག་རེད་ཅིག་ཨ་ནི་ཅིག་འགའ་ཤས་ཀྱིས་ཅིག་ད་བ་ལི་སྤྲད་སོང་མི་འདུག་འདི་ནང་ལ་ཡ་དངོས་གནས་ཐབས་སྐྱོ་པོ་ཞེ་པོ་རེད། ཁ་ཤས་གྲྭ་པ་བྱས་མྱོང་མཁན། གདན་ས་ནས་མར་ཐོན་ཡོང་མཁན་ཚོ་གི་ད་དཔེ་དེ། ཨ་ནི་ལྷའི་ཁོག་པ་ལ་ཁ་ཚ་མིའི་ཁོག་པ་ལ་འདྲེ་འཛུལ་ཤག་ཟེར་མཁན་འདྲི་པ་འདྲ་མི་འདྲ་18་བཤད་སོང་། རེད་བ། བསམ་བློ་ཡག་པོ་བཏང་དགོས་ཡ་ཅིག་རེད་ད། ང་ཚོ་བོད་པ་དེ་བསོད་ནམས། སོ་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 བསོད་ནམས་སྤེལ་དགོས་མ་འཆི་གི་འདུག་ད། གནས་ཆུང་ཆོས་སྐྱོང་ཆེན་པོ་འདི། གུ་རུ་པདྨ་སམ་བྷ་ཝ། ལྷག་པར་དུ་གུ་རུ་རིན་པོ་ཆེ་གིས་ཨོ་རྒྱན་རིན་པོ་ཆེ་གིས་ད་ག་འདྲ་རྦད་དེ་ཁྱོན་ནས། ཨ་ནི་དམ་ལ་བཏགས་བཞག་པའི་སྲུང་མ། ཧ་ལས་པའི་གི་ད་དངོས་གནས་ཅིག་ད་མི་དང་མ་ཟེར་ན་བིན་གྱི་བྱས་རྗེས་ཆེན་པོ། དངོས་གནས་དྲང་གནས་དཔེ་བློས་འཁེལ་པོ་རེད་བ། ཨ་ནི་དཔེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བྱས་ནས་མར་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ད་གཞན་པ་ཞིག་བཤད་དགོས་མ་རེད། ད་ང་ཨ་ལས་ངས་ནི་རྒྱལ་དབང་རིམ་བྱོན་རྒྱལ་དབང་དགེ་འདུན་རྒྱ་མཚོ་ནས་མར་ཆ་བཞག་པའི་ད་ལྟ་བྲིས་འདུག་བ། འདི་ནང་ལ་ཡ་ཧ་ལས་པའི་གི་ད་སྲུང་མ་དམ་ཚིག་ཅན། ཅིག་དངོས་གནས་ཅིག་བཀའ་ལུང་དེ་ཚོ་དཔེ་བསླུ་བ་མེད་པ། དངོས་གནས་ཅིག་འགག་ཐུག་ས་ལ་དཔེ་བསླུ་བ་མེད་པ་དཔེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་དེ་འདྲ་གསུང་གི་ཡོད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་ཡོད་བ། ཅིག་གནས་ཆུང་ཆོས་སྐྱོང་ཆེན་པོ་ཟེར་ཡོང་དུས་དངོས་གནས་དྲང་གནས་དཔེ་ད་ག་ཅིག་སྲུང་མ་ཅིག་ཐེབས་ཆག་དེ་ནས་མིན་པ། དངོས་གནས་སྲུང་མ་དཔེ་ད་མཚན་ལྡན་ཡིན་པ་ཅིག་ད་གསལ་པོ་ཞེ་པོ་ཅིག་རེད་འདུག་བ། དཔེ་ད་བཀའ་ལུང་བསྐྱབས་ཡོང་དུས་ལ་དངོས་གནས་དྲང་གནས་ཅིག་བཀའ་ལུང་དཔེ་བསླུ་བ་མེད་པ་དེ་འདྲ་བསྐྱབས་ཡོང་གི་རེད་ཟེར་བྱས་འགག་ཐུག་ས་ལ་དཔེ་དངོས་གནས་དྲང་གནས་ཞེ་པོ་ཅིག་དཔེ་དེ་གནད་འགག་ཐིག་པོ་ཡོད་རེད་ཟེར་བྱས་ཨ་ལས་གཞན་པ་བཤད་དགོས་མ་རེད། སྤྱི་ཟླ་3པའི་གི་ཚེས་17། 1959། སྤྱི་ཟླ་3པའི་གི་ཚེས་17ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ད་རྩེ་པོ་ཏ་ལ་ནོར་བུ་གླིང་ག་ནས་མར་ག་འདྲའི་གདན་འདྲེན་ཞུས་འདུག་རྒྱ་གར་བཙན་བྱོལ་ལ་ཡ། འོ་འདི་བསམ་བློ་ཞིག་བཏང་དང་། རེད་བ། ཨ་ནི་འདིའི་སྐོར་ལུང་བསྟན་ཡོད། འདི་སྐོར་ལ་འདི་གོང་ཟེར་ཡ། ཆུ་ཤེལ་ནོར་བུ་འོད་སྣང་དེ་ཨ་ནི་ནུབ་ནས་འཆར་བའི་དུས་ཤིག་འོང་ཟེར་ནས་ད་དེ་འདྲའི་གི་ལུང་བསྟན་ཞིག་བསྐྱོན་འདུག་བ། དེ་ག་ནི་དངོས་གནས་དྲང་གནས་གནས་ཆུང་གི་ད་ཅིག་ལུང་བསྟན་བསྐྱོན་སྟངས་དང་ཕྱག་ལས་གནང་སྟངས་དང་དེ་གའི་དེ་དངོས་གནས་ང་ཚོ་བོད་ཁ་བ་ཅན་ལ་ཡ་ཧ་ལས་པའི་གི་ད་གུ་རུ་རིན་པོ་ཆེ་གི་གསོལ་བ་བཏབ་པ་ནང་བཞིན་བྱས་ནས་དཔེ་ད་ག་སོགས་ད་ཐུགས་དགོངས་ནང་བཞིན་བྱས་ནས་སྒྲུབ་ཅིག་ད་ལྟ་བར་དུ་ད་དུས་ད་ལྟ་བར་དུ་གནས་ཆུང་ཆེན་པོ་ང་ཚོ་བོད་པ་སྐྱོང་བསྡད་ཡོད་རེད། འདི་བོད་པ་སྐྱོང་བ་ཙམ་མ་ཟད་པའི་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཕྱྭ་ཟེར་ན་མི་འདུག་ནང་གི་ད་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་མ་ལུས་པ་ཞི་བར་བྱེད་མཁན་གྱི་ད་གང་ལྟར་ཉིན་མཚན་དུས་དྲུག་ཏུ་ད་གང་ལྟར་དཔལ་ལྡན་ལྷ་མོ་དང་དཔལ་གནས་ཆུང་ཆོས་སྐྱོང་གཉིས་ཀྱིས་སྐྱོང་བསྡད་ཡོད་རེད། རེད་བ། ད་ད་ག་ནང་དེ་འདྲ་ཡིན་དུས་ག་ལ་ང་ཚོ་དེ་འདྲའི་ཅིག་ལ་ཡ་མི་ཐབས་ཆག་ཅིག་གི་རྒྱབ་ལོགས་ལ་ཡ་ལངས་ནས་ཁྱེད་རང་ཚོ་རེད་བ། ད་ཕ་ཡུལ་གཅིག་པ་ཟེར་ན་མི་འདུག་བ་ལི་སྤྲད་སམ་གི་མི་ཟེར་ན་མི་འདུག་འོ་དེ་གི་དེ་གི་ད་མི་ཐབས་ཆག་ཅིག་གི་རྒྱབ་ལོགས་ལ་ལངས་ནས་ཞོ་བོ་ཁ་18ཡིན་ཟེར་ན་ཁྱེད་རང་ཚོ་མར་ཐོན་ནས་བཤད་གི་འདུག་བ། ཁྱེད་རང་ཚོ་བཤད་མཁན་ངོ་མ་ཚ་ན་ང་ཉན་མཁན་ངོ་ཚ་གི་འདུག་ད། དེ་དྲང་པོ་བཤད། ང་གང་བཤད་མཁན་ཅིག་མེད། ང་གང་བཤད་མཁན་ཅིག་མེད་པ་ཡིན་ནའི་ཁྱེད་རང་ཚོ་བཤད་མཁན་ལ་ང་ངོ་ཚ་གི་འདུག་སྐད་ཆ་བཤད་ཤེས་ཀྱི་མི་འདུག་འོ་དོན་དག་ཤེས་ཀྱི་མི་འདུག་འོ་ད་ག་རེ་བཤད་ཀྱི་ཡོད་སོ་སོ་མགོ་ཚོས་ཀྱི་མི་འདུག་དཔེ་ད་ག་ཟིག་འཚོ་བའི་ཐོག་ནས་ཡར་སྐད་ཅིག་ཡར་ལངས་ཅིག་ཨ་ནི་དཔེ་ཅིག་མ་བཤད་ནས་གནས་ཆུང་ཅིག་ཞུ་བུ་ཁ་18རེད་དཔེ་ཁྱོན་ནས་བཤད་ཀྱི་འདུག་བ། སོ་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 མར་མགོ་རྟིང་ལོག་ནས་འགྲོ་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་བ་ཁྱེད་རང་ཚོས། ད་དེ་རིང་ངས་དེ་ཡོང་ཅིག་ཁ་སང་སྐད་མ་ཚང་མང་པོ་ཅིག་ངས་དེ་རིང་བཤད་ཞུ་ཡ་འདུག་གནས་ཆུང་ཆོས་སྐྱོང་ཆེན་པོ་གིས་སྔས་མ་བོད་ལ་རྒྱལ་དབང་སྐུ་ཕྲེང་13པ་བཀྲོངས་པ་རེད་ཁྱོད་ཚོ་བཤད་ཀྱི་ཡོད་རེད་བ། ད་འདི་ཤུལ་ནས་ཚོགས་པའི་སྐད་ཆ་རེད་འདུག་བ། ད་འདི་གྲོས་ཚོགས་ནང་ལ་ཡ་ད་ཨ་འབྲུག་ཚེ་རིང་གིས་གླེང་སོང་གླེང་མ་སོང་། གླེང་སོང་ཨ། དངོས་གནས་དྲང་ཧ་ལས་པའི་གི་ཐབས་སྐྱོ་བོ་རེད། ད་མི་དེ་ཚོ་གྲས་དེ་སྤྱི་འཐུས་བྱེད་ཡས་ཀྱི་བཟོ་ལྟ་ཅིག་འདུག་བས། ད་སྤྱི་འཐུས་བདམས་མཁན་དེ་སུ་རེད། མ་གཞི་ད་གདན་ས་ནང་བདམས་པ་རེད་བ། ད་གདན་ས་ཁག་ནང་ནས་བདམས་མཁན་མི་དེ་གི་དེ་གི་ད་བཟོ་ལྟ་དེ་འདྲ་ཞིག་རེད། ད་བདམས་ཡ་ཡ་གི་མི་དེ་ཡ་བཏང་ཡ་དེ་མི་ཐབས་ཆག་མགོ་ཁ་མཁན་མགོ་མ་ཚོས་མཁན་རེད་བ། ང་ཚོ་ཡིན་ན་སྤྲང་པོ་རྒྱགས་པ་ལ་སྒུལ་ཤུགས་ཡོད་ཟེར་བྱུང་བ། ཨོ་དེ་འདྲའི་སྒུལ་ཤུགས་མ་ཤེས་མཁན། ད་དགའ་ལྡན་ཕོ་བྲང་ནང་ལ་དཔེ་དེ་ཞིག་ཞུ། ད་ག་ད་དེ་ངས་དེ་ཞུ་མི་དགོས་ཞིག་ཁོའི་སྐབས་སུ་བབ་ཀྱི་མི་འདུག་ད་ལྟ་ངས་ཞུ་དགོས་ཡ་ད་རིང་འདི་གནད་འགག་འདི། ཁོས་དེ་འདྲ་བཤད་སོང་བ། གནས་ཆུང་ཆོས་སྐྱོང་ཆེན་པོ་ད་དཔེ་ཅིག་བཀྲོངས་པའི་བཀྲོངས་སྟངས་དང་ཅིག་དཔེ་དེ་བཀའ་ལུང་རྫུན་མ་ཡིན་པའི་ཡིན་སྟངས་དང་བཤད་སོང་ཨ། ད་འདི་གྲོས་ཚོགས་ནང་ནས་བཤད་པ་རེད་བ། གྲོས་ཚོགས་རྐུབ་བཀྱག་ཅིག་ག་ནས་བཤད་རེད་བ། གྲོས་ཚོགས་རྐུབ་བཀྱག་དེ་ག་རེ་རེད། འཛམ་བུ་གླིང་མི་གིས་ལྟ་བསྡད་ས། མ་འོངས་པ་ལ་ཡིག་ཆ་ནང་ལ་འཁོད་ཡ། མ་འོངས་པ་འདི་གི་དེ་གཅིག་གྲོས་ཚོགས་ཀྱི་རྐུབ་བཀྱག་ཟེར་འདི། གོ་གནས་འདི། ང་རང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ད་ཅིག་ཁྲིམས་བཟོ་ཡ་རེད། ད་ག་ནང་བཞིན་འདིའི་ཆེད་དུ་ལས་ཀ་བྱེད་ཡ་ཆེད་དུ་རེད་བ། ཁ་ཅིག་ཨ་འབྲུག་ཚེ་བརྟན་ཁོ་རང་བཤད་སོང་བ། བརྙན་ནང་བཤད་ཀྱི་འདུག་བ། དཔེ་ཞེ་པོ་ཅིག་དཔེ་སེམས་ཤུགས་ཆེ་མདོག་ཁ་པོ་དཔེ་ང་དཔེ་ཡོང་ཡ་དེ་བསྟན་པ་ཆབ་སྲིད་དུ་ཡོང་བ་ཡིན། ད་འདི་རེད་བས། ཁྱེད་རང་གིས་བསྟན་པ་ཆབ་སྲིད་དོན་དུ་ལས་ཀ་བྱེད་ཀྱི་མི་འདུག་ཟེར་ནས་གནས་ཆུང་ཆོས་སྐྱོང་ཆེན་པོ་གིས་མཛུབ་གུ་བཙུགས་རེད། དཔྲལ་ཀོ་སྒང་ལ་ཡ། འདི་ཧ་གོ་དགོས་རེད་བ། སོ་སོ་ལ་ཡ་མཛུབ་གུ་བཙུགས་ནས་གནས་ཆུང་ཆོས་སྐྱོང་ཆེན་པོ་གིས་སོ་སོ་གདན་ས་ས་ཆ་ནས་དམ་ཚིག་གཙང་མ་ཆགས་མི་འདུག་དམ་ཚིག་དཔེ་ད་ག་ས་འགལ་འདུག་འགལ་གྱི་འདུག་ཁྱེད་རང་ཆོས་སྲིད་ཀྱི་བྱ་བ་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་གནས་ཆུང་དཔྲལ་ཀོ་མཛུབ་གུ་བཙུགས་ཡོང་རེད་བ། ཁྱེད་རང་གཉིས་ལ་ཡ་ད། རེད་བ། འབྱུང་པོའི་རྒྱུད་བཀོད་དེ་ཟ་འདུག་བ། ད་གསལ་པོ་ཆགས་སོང་ཨ། དེ་ག་དེ། ཁྱེད་རང་གཉིས། འདི་འདྲ་བྱས་པ་ད་ག་ནི། ད་ཁ་སང་སྤྱི་ཟླ་12དུ་བ་བྱས་ནས་ད་ག་ད། དོལ་རྒྱལ་ཚོགས་པ་དེ་གི་དོན་ཡོང་སོང་ཨ། དོལ་རྒྱལ་ཚོགས་པ་དེ་གི་གཅིག་ཤོས་གཉིས་ཤོས་བྱས་ནས་པ་ནམ་ལངས་པ་སོར་ཡར་ལངས་ཡོང་ནས་ད་ག་ད་ཁོང་ཚོ་ད། ད་མིག་སྐྱག་ཙི་ཙི་ཡ་པེ་གདོང་པ་བཀྲུ་ལོང་མེད་པ་ཡར་ལངས་ཡོང་ད་ཅིག་དོན་ཡོང་སོང་ཨ། ད་ཁོང་ཚོ་བཤད་སོང་ཨ། གནས་ཆུང་ལ་ག་འདྲ་ཁ་བཏང་སོང་། ག་རེ་བཤད་སོང་། ཨོ་འདི་རེད། སྐད་ཆ་འདི་རེད་ད། གནས་ཆུང་ཆོས་སྐྱོང་ཆེན་པོ་གི་ལུང་བསྟན་ཏག་ཏག་བརྒྱབ་ཡོད་རེད། ཁྱེད་རང་གཉིས་རྒྱབ་ལོགས་ལ་ཡ་འདི་འདུག་ད། དམ་ཚིག་མ་གཙང་། ལྷག་པར་དུ་ངན་པ་སླར་གསོའི་ནང་ཡོད་དེ་ངས་མི་དེ་གས་དེ་ཚང་མ་དམ་ཚིག་མ་གཙང་བ་རེད་ད། རེད་བ། དེ་གས་དེ་ཤུགས་ལྡན་ཚོགས་པ་དང་འབྲེལ་བ་བྱས་ནས་དེ་གས་དེ་ཤུགས་ལྡན་ཚོགས་པ་མཉམ་དུ་བསྡད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་འདི་ཚོ་མཉམ་དུ་ད་ལག་འབྲེལ་བཏང་ནས་ཞེ་པོ་ཅིག་པའི་རང་བཙན་གཙང་མ་བྱེད་ཀྱི་ཡོད། ཅིག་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 ཡིན་མདོག་མདོག་ཨ་ནི་པའི་ཞེ་པོ་ཤ་ཚ་ཡོད་མདོག་མདོག་ཨ་ནི་ཁ་ནས་རྒྱལ་བ་རིན་པོ་ཆེ་ཅིག་གི་སྐུ་ཚེ་བརྟན་པོ། རྒྱལ་བ་རིན་པོ་ཆེ་ཅིག་པར་བཞག་བྱས། ད་གད་མོ་ལངས་ཡ་རེད། ད་མི་ཁྱེད་རང་ཚོ་བྱེད་སྟངས་འདི་ད། རེད་བ། འདི་ཁྱོན་ནས་བས་ད་ཁྱེད་རང་ཚོ་གི་འདི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། མི་ལ་མ་ཟེར་ན་ཅིག་ད་ར་བཟི་ཞིག་ལས་ཀ་བྱེད་པའི་རང་རེད། ཁྱེད་རང་བྱེད་སྟངས་འདི་ཚོ་གྲས། དངོས་གནས་དྲང་གནས་ཡག་པོ་མ་རེད། འདི་ཚོ་གྲས་ཀྱི་ད་ད་ལྟ་ག་རེ་སྟོན་གྱི་ཡོད་རེད་ཟེར་ན། མ་སོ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 ་ང་ཚོ་ཁྱེད་རང་ཚོ་གི་བྱེད་སྟངས་འདི། བོད་འབངས་སྤྱི་ཡོངས་རྫོགས་མ་ས་འོག་ལ་མ་ལྡེམ་ཡག་གི་མགོ་གཞུག་ལོག་ཁྲིད་ཡག་གི་ལས་ཀ་ཅིག་ཚོ་བྱེད་ཀྱི་ཡོད་རེད། བྱས་དེ་ན་རང་བཙན་གཙང་མ་ཡིན། སེམས་ཤུགས་ཡོད་མདོག་མདོག་རེད། བྱས་དེ་ཁར་ཅིག་བཏང་ཞེ་པོ་ཅིག་བཤད། གནས་ཆུང་ཆོས་སྐྱོང་ཆེན་པོ་འགྲིག་མེད་པའི་མེད་སྟངས། དགའ་ལྡན་པའི་སྒོ་མང་གྲྭ་ཚང་གི་འགྲིག་མེད་པའི་མེད་སྟངས། ཞྭ་མོ་ནག་པོ་གཡོགས་པའི་ཡོད་སྟངས། ཞྭ་མོ་ནག་པོ་ཁྱོད་ལ་སུས་གཡོགས་དོ། ཨ་འབྲུག་ཆོས་ལྡན་ཁྱོད་གཉིས་ལ་ཡ། གོ་ཕན་བདེ་གཉིས་ལ། གནས་ཆུང་ཆོས་སྐྱོང་དང་པོ་ནས་ཞྭ་མོ་ནག་པོ་གཡོགས་འདུག་བ་ཁྱོད་གཉིས་ལ་ཡ། ཞྭ་མོ་ནག་པོ་ཅིག་སྤྲད་འདུག་བ། ཁྱོད་གཉིས་བྱེད་སྟངས་འགྲིག་གི་མི་འདུག་ད། ཁྱོད་གཉིས་ཡག་པོ་བྱས་ཡོད་ན་པེ་ཤ་གོན་ཡག་དུས་ཚོད་ཅིག་རེད་བ་ད། གནས་ཆུང་གི་པེ་ཤ་གཡོག་མདོག་ཁ་པོ་རེད། གཡོག་མི་འདུག་བ། ཁྱོད་གཉིས་ལ་ཡ་ཞྭ་མོ་ནག་པོ་ཅིག་གཡོག་བཞག་འདུག་བ། འོ་འདི་རེད་ད། བྱས་ཙང་ཨ་ལས་གོ་ཕན་བདེ་ག་རེ་བཤད་སོང་། སྔས་མ་སྤྱི་འཐུས་གྲོས་ཚོགས་ནང་ནས་རྐུབ་བཀྱག་འདིའི་སྒང་ནས་བསམ་བློ་ཡག་པོ་ཞིག་བཏང་དང་། ང་ཚོ་དངོས་གནས་དྲང་གནས་མི་མང་གི་བསམ་བློ་བཏང་དགོས་ཡ་ཞིག་རེད་ད། དེ་རིང་ངས་ཞུ་དགོས་རྒྱུ་མཚན་འདི་ཡིན། ང་ཡོང་བྱས་ནས་འཁྱག་མ་སོང་། སུ་གཅིག་གིས་དེ་ལ་ཡ་གཅིག་ང་ཚོ་རྒྱབ་སྐྱོར་བྱེད་མཁན་མི་གཅིག་འདུག་བ། གཅིག་ག་སུ་རེད། གཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མང་ཆེ་བས་གཅིག་གིས་གཅིག་སྐད་བཤད་ཡོང་དུས་སྒང་ལ་གནད་ཐིག་པོ་ཅིག་བཤད་ཐུབ་ཀྱི་མི་འདུག་མགོ་མ་ཚོས་ནས་བཤད་ཀྱི་འདུག་མང་པོ་གཅིག་གིས། ཨ་ནི་མ་རེད་བ། གོ་བོ་ཕན་བདེ་གིས་སྤྱི་འཐུས་གྲོས་ཚོགས་ནང་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས། སྲས་རྒྱ་ལོ་དོན་གྲུབ་ལགས། ཨ་ནི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་དགོངས་པ་རྫོགས་པའི་དེ་ལ་ཡ། གདུང་སེམས་མཉམ་སྐྱེད་མེད་ལབ་སོང་ཨ། བྱེད་ཀྱི་མེད་ལབ་སོང་ཨ། ད་ཡན་དམངས་གཙོ་རེད་མདོག་མདོག་ཅིག་བཤད་ཀྱི་བཤད། དམངས་གཙོ་བཤད་ཆོག་མདོག་བཤད་ཀྱི་ཡོད་ཀྱི་རེད་དེ། ཧ་ལས་པའི་གི་ཚབས་ཆེན། ཧ་ལས་པའི་གི་དངོས་གནས་མི་ཐ་ཤལ་ཞེ་པོ་ཅིག་རེད་དེ། ཞབས་འདྲེན་རེད། རྒྱལ་བ་རིན་པོ་ཆེ་གི་ཨ་ལས་འདི་ཨ་ལས་འདི་འདྲ་ཅིག་མ་བཤད་གོང་ལ་ཨ་ལས་རྒྱལ་བ་རིན་པོ་ཆེ་གི་ཞལ་རས་ཅིག་མཇལ། བསམ་བློ་ཅིག་བཏང་། མིག་ཅིག་བཙུམ་བསྡད་ན་བསམ་བློ་འཁོར་མདོག་ཁ་པོ་རེད་བ། དེ་འཁོར་གི་མི་འདུག་བ། མ་འཁོར་ཡ་དེ་ག་རེད་ཟེར་ན། སོ་སོའི་རྒྱུད་ལ་ཡ་འབྱུང་པོའི་རྒྱུད་རློམ་བསྡད་ཡོད་རེད་བ། རྒྱུད་ཀྱིས་བརྐུས་བཞག་ཡོད་རེད་བ། འོ་རྒྱུ་མཚན་འདི་རེད་ངས་བཤད་དགོས་ཡ་དེ། འོ་དེ་འདྲའི་ཅིག་དམ་ཚིག་གཙང་གི་མི་འདུག་ད་གནས་ཆུང་ཆོས་སྐྱོང་ཆེན་པོ་གིས་གསུང་གི་གསུང་གི་ལ། ད་ག་ཚོད་ངས་ཞུ་བ་ནང་བཞིན་ད་དུང་ཡིན་འབྲས་སྤུངས་བློ་གསལ་གླིང་གི་དངོས་གནས་དྲང་གནས་གྲྭ་ཚང་གི་ད་མཁན་ལས་ཟུར་འདི་གའི་ཡོངས་རྫོགས་ཀྱིས་ད་ཁ་བཙུམ་བྱས་བསྡད་པ་ཡིན་ན་ད་བསྡད་དུས་ཚོད་ཅིག་རྩ་ནས་མ་རེད། རེད་བ། ལྷག་པར་དུ་ད་ལྟ་འབྲས་སྤུངས་ཁྲི་ཟུར་བྲག་གཡབ་རྟོགས་ལྡན་རིན་པོ་ཆེ་སྐྱབས་རྗེ་ཁོ་རང་དངོས་གནས་ད་ལྟ་བཀའ་འགྱུར་ལུང་གནང་གི་ཡོད་རེད། ང་རང་ཅིག་ནས་བཀའ་འགྱུར་ལུང་འདི་ད་ཐག་མཚམས་བཞག་བྱས་ལམ་སང་ཕར་འབྲས་སྤུངས་ལ་ཡོང་བྱས་ཐག་ཐག་བཅད་དུས་ཚོད་རེད་ད། རེད་བ། ས་ས་མེད་དང་རྡོ་རྡོ་མེད་སྐྱེ་ཡག་གི་དུས་ཚོད་ཅིག་རེད་དངོས་གནས་བྱས་ན། འདི་མ་གནང་པ་ད་ཕ་གིའི་ད་མི་འགྲོ་དོན་ཟིག་ཞུ་མཛད་ཀྱི་ཡོད་ཀྱི་རེད་དེ། ཨེ་ནི་ད་ནི་མ་རེད། ཆགས་སྡང་བཏང་འདི་རྩ་ནས་མ་རེད། ང་ཡིན་ན་རེད། ད་ང་ར་ཅིག་ཡིན་པ་ཡིན་ན་དཀོན་མཆོག་ལམ་སང་བཀའ་འགྱུར་དུ་པ་ཁ་རྒྱབ་བྱས་ལམ་སང་མ་མོན་གྷོ་རུ་མ་ཡོང་བྱས་ཐག་བཅད་དགོས་ཡ་དུས་ཚོད་ཅིག་རེད། འགན་འཁུར་དགོས་ཡ་དུས་ཚོད་ཅིག་རེད། ད་ང་ཚོ་དངོས་གནས་བྱས་ན་ད་གནང་གི་མི་འདུག་བ། སུ་གཅིག་གིས་དེ་འདྲ་བྱེད་ཀྱི་མི་འདུག་བ། ད་སྙན་ཞུ་ལམ་ཕལ་ཆེར་སྙན་སེང་མ་ཞུ་བ་ཡིན་གྱི་རེད། ཐུགས་ཁག་ཁྱོན་ནས་ཡོད་མ་རེད། ད་མེ་དགུང་ལོ་ཡར་ཟེར་བ། ངས་འདི་ཁ་བཏང་གི་མེད། ད་གསལ་པོ་ཞུ་གི་ཡོད། ཁ་སང་ངས་འབྲས་སྤུངས་བློ་གསལ་གླིང་ཁ་བཙུམ་བསྡད་ཤག་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཤག་ཟེར་གྱི་ཡོད། ད་བསམ་བློ་ཞིག་བཏང་ད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་གདུང་སེམས་མཉམ་སྐྱེད་མེད། དབུ་མའི་ལམ་ལ་ཡིད་ཆེས་མེད། ད་དཔེ་དེ་དེ་རིང་དཔེ་དེ་གནས་ཆུང་ཆོས་སྐྱོང་ཆེན་པོ་གི་བཀའ་ལུང་ནོར་ཆགས་པའི་ང་ཉམས་མྱོང་ཡོད་ཞུ་བོ་ག་བཤད་བསྡད་མཁན་མི་གཅིག་ལ། ཨ་ལས་དང་པོ་ང་ཚོས་འདི་ནས་ཡར་ཞུས་པ་རེད། གནས་ཆུང་ཆེན་པོ་ད་ང་ཚོ་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་པའི་ལ་ང་ཚོ་ག་རེ་བྱེད་ཡ་འདུག་སྐུ་མཁྱེན་གསུང་རོགས་ཞེས་ཟེར་དུས་ག་ལ་མ་གསུང་ཡོང་པ་རེད་བ་ད། དེ་ལ་ཡ་ད་ཁྱོད་འདི་འདྲ་བཤད་ཉེན་ཆེ་ཟེར་ནས་ད་དཔེ་ཁྱོན་ནས་ཁ་ཅིག་བཏང་བཞག་དུས་གང་ལ་དངོས་གནས་ང་ཚོ་བསོད་བདེ་སྐམ་གི་འདུག་ད། ང་ཚོ་བསོད་བདེ་སྐམ་ཡག་གི་ལས་ཀ་ང་ཚོ་བྱེད་ཀྱི་འདུག་ད། ཧ་ལས་པ་བྱེད་ཀྱི་འདུག་ད་དེ་འདྲ་ད་ཁ་སང་ཉི་མ་ཨ་འབྲུག་ཚེ་བརྟན་སྒོ་མང་དོན་བྱས་ཅིག་སྒོ་མང་ཧམ་པ་རེད་བ། ང་ཚོ་ཡིན་ན་གྲྭ་ཚང་སྐྱིད་སྡུག་ཅིག་ནས་ཕུད་བཞག་ན་ཡར་འགྲོ་ཡག་ཡིན་ན་ཕར་བཞག་ཞུ། རེད། ཧམ་པ་བྱས་ནས་དཔེ་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་སངས་རྒྱས་བསྟན་པ་དོན་དག་རེད་ཟེར་ཡ་དེ་ཚོ་ཧམ་པ་རེད་བ། སྐད་ཆ་དེ་ཚོ་གྲས། ངོ་མ་ཚ་བ་ཡག་པོ་རེད་བ། སོ་སོ་སོ། རེད་བ། ཨེ་འདྲ་མ་རེད་བ་བྱེད་སྟངས། ཕུད་ཡོང་ཡག་གི་རྒྱུ་མཚན་མང་པོ་ཡོད་རེད་བ། སྐྱིད་སྡུག་ནས་མར་ཕུད་དགོས་ཡག་གི། དམ་ཚིག་ཉམས་ཆག་དགེ་འདུན་གྱི་ནང་ཁྲིམས། དགེ་འདུན་གྱི་ནང་ཁྲིམས་དང་འགལ་བ། སངས་རྒྱས་བསྟན་པ་སྤྱི་དང་འགལ་བ། མང་པོ་ཅིག་དང་འགལ་ནས་ལྷ་ཆོས་སྐྱོང་སྲུང་མ་གི་ད་གང་ལྟར་ད་དམ་ཚིག་ཅན་ལྷ་ཆོས་སྐྱོང་སྲུང་མ་གི་བཀའ་ཆད་ཕོག་ཡོང་། བཀའ་ཆད་གནང་ཡོང་ཕོག་ཡོང་དགོས་རེད་བ། ད་ཉེས་ཆད་བཏང་ཡོང་དགོས་རེད་བ། འདི་ལ་ཡང་ང་ཚོས་ལག་ལེན་བསྟར་དགོས་རེད་བ། རེད་བ། འདི་ལག་ལེན་མ་བསྟར་ནས་འཇམ་ཏིང་ཁྱོད་ཁ་ཁ་བསྡད་སོ་དོར་བྱས་ན། ད་ང་ཚོ་ག་འདྲ་ཅིག་ལ་སླེབས་ཀྱི་རེད། ཁ་སང་ངས་ཞུས་སོང་ང་། དགོས་པའི་མཆོད་རྟེན་ནག་པོ་ཕར་བཞག་ཨ་ནི་མི་དགོས་ མི་དགོས་བྲག་ལ་སྐུ་དཀར་གསོལ་གི་འདུག་བ། སྐད་ཆ་འདི་རེད་ད། བྱས་ཙང་བོད་ཤོར་ཡ། དོལ་རྒྱལ་གྱི་དམ་སྲི་འབྱུང་པོ་ཡར་ལངས་ཡ། ལངས་ནས་ང་ཚོ་ག་ཚོད་མྱངས་སོང་། 1970 80བར་དུ་ང་ཚོ་ག་ཚོད་མྱངས་སོང་ང་ཚོ་བོད་པ། སྐྱབས་སེ་ད་ལྟའི་སྐུ་ཕྲེང་14པ་ཆེན་པོ་འདི་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དོལ་རྒྱལ་དེ་མར་ད་དམ་སྲི་འབྱུང་པོ་དེ་མར་མནན་པ་རེད་ད། མེད་པ་བཟོས་པ་རེད། ད་དུང་ཡིན་ནའི་འདི་དྲི་མ་ཁ་ཤས་ཤིག་ཁ་ཡོང་གི་འདུག་གཡས་གཡོན་འདུག་བ། ད་གདན་སའི་ནང་ལ་ད་མཐོང་གི་འདུག་བ། ད་ལྟའི་ང་ཚོ་དགེ་ལུགས་པའི་སྤྱི་འཐུས་ཡིན་ཟེར་མཁན་འདི་འབྲས་སྤུངས་ནང་ནས་ཡིན་ཟེར་མཁན་ད་མི་གཉིས་འདི་གི་ད་འབྱུང་པོའི་རྒྱུད་བཀོད་དེ་ངག་ལོག་ཐལ་ཏེ་ཟེར་ན་ད་གང་ལྟར་རེ་བ་ཅན་གཉིས་ཟེར་ན་ཞུ་ཞིག་པས་ད་ཤུགས་ཆེན་པོ་གསུངས་ཡོང་སོང་། གནས་ཆུང་གིས་གསུངས་སོང་། རྒྱུ་མཚན་ཡོད་ད་དེ་ལ་ཡ། གནས་ཆུང་གིས་ད་ག་རྩ་ནས་གསུང་གི་མ་རེད། རྩ་ནས་གསུང་གི་མ་རེད་དེ་རེད། འདི་ང་ཚོ་ཚང་མ་ལོ་ད་དཔེ་ཁྱོན་ནས་རྒན་གཞོན་བར་གསུམ་ལྷག་པར་དུ་གདན་ས་གསུམ་གྱི་ད་གཙོས་པའི་གི་དགེ་ལུགས་དགོན་པ་ཡོངས་རྫོགས་ཀྱི་དེ་ལ་ཡ་དགོངས་པ་བཞེས་དགོས་ཡ་ཅིག་རེད་མ་གཏོགས། དེ་མ་བྱས་ན་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ། ད་སྐུ་སྟོང་ཕྲག་སྟོང་ཕྲག་ཕུལ། གསེར་དངུལ་ག་ཚོད་ཕུལ་བ་ཡིན་ན་ད་ཕན་ཐོགས་ཧ་ལམ་ཡོད་མ་རེད། གད་མོ་ལངས་ཡ་སྐད་ཆ་ཞིག་རེད་འདི། རྒྱལ་བ་རིན་པོ་ཆེ་གིས་ག་དུས་བཀའ་གནང་ནས་བྱང་ཆུབ་སེམས་སྒོམ། སྟོང་པ་ཉིད་སྒོམ་དགོས་རེད་ཟེར་ནས་གསུང་ཡོང་གི་ཡོད་རེད། ང་ཚོ་རང་འཇགས་རེད། ཐ་མལ་པ་རང་འཇགས་རེད། ཁ་བཏགས་འཁྱེར་ནས་རང་འཇགས་རེད་བ། ཁྱེད་རང་ནི་གསུང་གི་འདུག་ང་ནི་ད་ལྟ་རང་འཇགས་ཡིན་ཟེར་མཁན་བཟོ་འདྲ་ཡ། ད་དུང་དཔེ་ཅ་ལག་ཞིག་ཡར་འཁྱེར་ཡར་ཕུལ་བྱས་མིག་པགས་ཟིན་འདི་ཡིན་འདི་ཉིན་མོ་དེ་མིག་ཆུ་ཞིག་བཏང་ཨ་ཚར་རེད། སྐལ་བ་བཟང་པོ་ཞིག་འདི་རེད་བ། འདི་ག་རེ་ཕན་ཐོགས་ཡོད་རེད། རེད་བ། ཨོ་འདི་ཚོ་ད་ལྟ་དཔེར་ན་ད་ལྟ་ངས་ཞུ་དགོས་གནད་འགག་གཅིག་འདི་ལི་ཐང་གི་ཚོགས་པ་གིས་ཁྱེད་རང་ཚོ་ད་ཡི་གེ་ཅིག་བྲིས་རིང་ཐག་ཆོད་བྲིས་འདུག་བ། གད་མོ་ལངས་ཡ་དེ་ཞིག་བྲིས་འདུག་བ། འདི་ནང་ལས་ད་ཧ་ལམ་པའི་མི་རྒྱུ་ཟོག་གསུམ་ཅིག་ཅིག་བཏང་གི་ཡིན་མདོག་མདོག་རེད་ཤག་དངོས་གནས་ཡ། ཁྱེད་རང་ཚོ་ལི་ཐང་ཚོགས་པ་གི་ལི་ཐང་སྐྱིད་སྡུག་ལི་ཐང་ཚོགས་པ་ཞུ་བ་ག་ཆ་ཚང་ཡིན་པ་ཡིན་ན། འདི་གི་འདི་དངོས་གནས་ཅིག་ད་ལྟ་སྐྱབས་རྗེ་ད་བྱང་རྩེ་ཆོས་རྗེ་རིན་པོ་ཆེ་ལ་ཁྱེད་རང་ཚོ་བཀའ་འདྲི་ཞུས་པས། འདི་ནང་རིན་པོ་ཆེ་འདི་ནང་ལ་ཡ་ད་རིན་པོ་ཆེ་དེ་བཀའ་འདྲི་ཞུས་ནས་ཕལ་ཆེར་ཁྱེད་རང་ཞུས་ཡོད་ཀྱི་རེད། ཕལ་ཆེར་དེ་སློབ་སྟོན་གནང་ཡོད་ཞུས་ཡོད་ཀྱི་རེད། ཨ་ནི་པའི་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་སྐྱབས་རྗེ་ཁྲོམ་ཐོག་རིན་པོ་ཆེ་ཡ་ཁོ་རང་ལ་ཡ་ད་བཀའ་འདྲི་ཞུས་པས། ཁྱེད་རང་ཚོ་ཕལ་ཆེར་གྲོས་བསྡུར་གནང་ཡོད་ཀྱི་རེད་བ་ད། རེད་བ། དེ་གའི་གྲོས་བསྡུར་ཚང་མ་གྲོས་བསྡུར་བྱས་ད་ཁྱེད་རང་ཚོ་ད་ལི་ཐང་སྐྱིད་སྡུག་ནས་ཡིན་ཞེས་ད་མི་རྒྱུ་ཟོག་གསུམ་གྱི་ད་ག་རེ་ཟེར་དགོས་རེད། ཨ་འབྲུག་ཨ་འབྲུག་ཟེར་ནས་ཕུད་པ་དེ་སྒོ་མང་གྲྭ་ཚང་གང་མེད་ཚད་ཡིན་ཞེས་ད་མ་རྒྱག་གི་ཟེར་གོ་ར། དོན་དག་འདི་རེད་བ་ད། ཨ་འབྲུག་ཟེར་ནས་མ་བྱེད་ཟེར་ད་ཁ་ཁ་བསྡད་ཡིན་མ་གཏོགས་ཅིག་གཞན་ད་ང་ཚོ་པས་ཞུ་བ་ག་བྱེད་རྒྱུ་ཡོད་མདོག་མདོག་བྱས་བྱས་བྱེད་ཀྱི་ཡོད་རེད་བ། ཁྱེད་རང་ཚོ་དངོས་གནས་གཅིག་དེ་འདྲས་སྐྱབས་རྗེ་ད་ལྟ་རྣམ་རྒྱལ་གྲྭ་ཚང་མཁན་ཟུར་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་དང་དེ་ནི་ད་ལྟ་ང་ཚོ་པའི་སྐྱབས་སུ་ད་བྱང་རྩེ་ཆོས་རྗེ་རིན་པོ་ཆེ་ཁོ་རང་ཚོ་ལ་བཀའ་འདྲི་ཞུ་དེ་འདྲས་པའི་བྱས་ཡོད་ན་ད་ངས་ཞུ་ཡས་ག་མེད། ཁྱད་མཚར་པོ་རེ་ཅིག་རེད། དེ་འདྲས་ཁྱེད་རང་ཚོ་ཞུས་མེད་ན། བཀའ་འདྲི་བཀའ་སློབ་ཞུས་མེད་ན་འོ་ད་ལི་ཐང་སྐྱིད་སྡུག་ཡིན་གཅིག་གཅིག་ཡིན་ཞུ་བ་ག་ཡིན་ལབ་པ་ཡིན་ན། ཡག་པོ་མ་རེད་ད། ཏག་ཏག་བསྡད་ཀྱི་ཡོད་མ་རེད་དེ། རེད་བ། སོ་སོ་ཞབས་འདྲེན་བཞག་གི་ཡོད་རེད། དེ་ལ་ངོས་ལེན་བྱས་ཡོད་མ་རེད། འདི་མི་ཁ་ཤས་ཅིག་གིས་ལི་ཐང་པ་མི་ཁ་ཤས་ཅིག་གིས་ཁྱེད་རང་ཚོ་ད་ཡར་ལངས་བྱས་བྱས་དེ་ནི་སྒོ་མང་གྲྭ་ཚང་ལ་དམག་རྒྱག་གི་འདུག་བྱེད་ཀྱི་ཡོད་རེད་བ་ད། ག་འདྲ་ཞིག་རེད་ད། འདི་ག་འདྲ་ཞིག་ཡོང་ས་རེད། ང་ཚོ་སྤྱི་ཚོགས་དེ་ག་འདྲ་ཆགས་ས་རེད། ཁྱེད་རང་ཚོ་བྱེད་སྟངས་ལྟོས་དང་། ག་དེ་ངས་ཞུས་སོང་ཨ། ཕྱོགས་གཅིག་ནས་ངས་རྟག་པར་ཞུ་ཡ་དེ་རེད། ཕྱོགས་གཅིག་ནས་དཔེ་དེ་བ་ལི་སྤྲད་གསུམ་རེད། ད་ཐུག་པ་ང་ཚོ་དཔེ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ནས་དཔེ་ཞེ་པོ་ཅིག་རུག་རུག་བྱས་ནས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་གསུང་གི་ཡོད་རེད། བྱེད་སྟངས་ཁོ་མི་ཐབས་ཆག་ཅིག་གིས་གནས་ཆུང་ཕྱོགས་ཞེན་ཆེན་པོ་གིས་འདི་འགྲིག་མ་སོང་། དམ་ཚིག་ཉམས་ཤག་དོལ་རྒྱལ་མཉམ་དུ་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་མཉམ་དུ་ནང་འདྲེན་བཏང་གི་འདུག་ཟེར་ཡོང་དུས། འདི་རྒྱབ་ལོགས་ལ་ལངས་ནས་ད་ཁྱོད་ཚོ་སྒོ་མང་གྲྭ་ཚང་ལ་ཁ་གཏད་བཅག་ཡོང་གི་ཡོད་རེད་བ། ད་འདི་ག་རེ་རེད་ཤི་དོ་ཡ། ལྟོས་དེ་ད་སོ་སོ་བསམ་བློ་ཡག་པོ་བཏང་ད། བསམ་བློ་འཁོར་གི་ཡོད་ན། ཡང་མིན་ན་ཁྱེད་རང་ཚོ་ལི་ཐང་འདི་ག་ཡི་གེ་བྲིས་མཁན་ཚང་མ་ར་བཟི་ཡོད་ཀྱི་རེད་བསམ། ར་བཟི་ནས་བྲིས་མེད་འགྲོ་བསམ་གི་ངས། དཀོན་མཆོག་རེད་བ། འདི་དངོས་གནས་ཁྱེད་རང་ཚོ་ལི་ཐང་གི་ད་རེས་བྱེད་སྟངས་འདི་ལ་བལྟས་ན། འདི་སྐྱབས་རྗེ་བྱང་རྩེ་རིན་པོ་ཆེ་དང་དུས་དཔེ་ཆ་བཀའ་འདྲི་ཞུས་པའི་བཟོ་མཐོང་གི་མི་འདུག་ཁྱེད་རང་ཚོ་གི་བྱེད་སྟངས་འདི་ལ་བལྟས་ན། ཕལ་ཆེར་ད་ད་ལྟའི་མི་དངོས་གནས་ལི་ཐང་གི་ད་མི་སྐྱབས་བྱང་རྩེ་རིན་པོ་ཆེ་དང་རྣམ་རྒྱལ་དང་མཁན་ཟུར་འདི་གི་མི་དཔེ་ད་བྱེད་པ་ཅན་མང་པོ་ཡོད་རེད། དཔེར་ན་ད་སྐུ་ཞབས་ཡང་སྟོན་རིན་པོ་ཆེ་འདི་གའི་ཚང་མ་ཁྱོད་ཚོ་རྐང་པ་མ་འཐེན་གི་འདུག་བ། འདི་གའི་རྐང་པ་དེ་མ་འཐེན་གི་འདུག་བ། ཁྱོད་ཚོས་མིང་འཛེག་གི་འདུག་བ། ཞབས་འདྲེན་མེད་ན་སུ་ག་རེ་རེད་ད། འདི་གའི་དེ་ངོ་ཚ་དགོས་རེད་ད། འདི་འདྲ་རྩ་ནས་གནང་ཡ་མ་རེད། གནས་ཆུང་ཆོས་སྐྱོང་ཆེན་པོ་གི་ལུང་བསྟན་རྒྱབ་དགོས་ཡ་གི་གནད་འགག་ཐིག་པོ་ཞེ་པོ་ཅིག་ལ་དུས་ཚོད་གནད་འགག་ཅན་ཅིག་ལ་རྒྱབ་འདུག་བ། རེད་བ། དེའི་དཔེ་ཨ་ནི་དཔེ་དེ། ཆོས་རྗེ་འཇམ་དབྱངས་བཀྲ་ཤིས་དཔལ་ལྡན་པ་གི་བཀའ་བསྒོས་ཉེར་གཏད་ཀྱི་སྲུང་མ་དེ་འདྲ་ཅིག་གིས་ད་ལུང་བསྟན་བརྗོད་ཡོང་དུས་དེ་དཔེ་དེ་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་བཞུགས་ཡོད་རེད་བ། ཁྱོད་ཚོ་ག་རེ་བྱེད་ཀྱི་འདུག་ག་བ་འཐུས་ཤོར་གྱི་འདུག་འདི་རེད་བ། ཁྱེད་རང་ཚོ་པའི་ཕྱི་ཡི་ཟང་ཟིང་མང་པོ་བྱེད་ཀྱི་འདུག་སྟེ་བརྟན་བཞུགས་འབུལ་བྱེད་ན་ཡག་པོ་དེ་རེད། ཡིན་ནའི་གཙོ་བོ་ནང་གི་དམ་ཚིག་ཅིག་འགལ་གྱི་འདུག་ད་ཟེར་ནས་ད་གསལ་པོ་ཞིག་གསུངས་འདུག་བ་ཡ། འདི་ང་ཚོ་དཀོན་མཆོག་ད་དུང་ཡིན་བསམ་བློ་མ་འཁོར་བ་གཅིག་ད་འདི་དཀོན་མཆོག་གཅིག་གནས་ཆུང་གི་འདི་འདྲའི་ལུང་བསྟན་སྐྱོན་འདི་འདྲའི་ཅིག་མ་འགྲིག་པ་དེ་ཧ་གོ་གི། ད་འདི་ལ་འདུག་བ། སྐྱེ་བོ་ཀུན་གྱི་མིག་གིས་མཐོང་ཡ་དེ་ཆགས་བསྡད་ཡོད་རེད་ཟེར་གསུངས་འདུག་བ། དེ་ད་ག་ཟེ་ངས་གཞི་ཅན་གྱི་མཐོང་གི་གསུང་གི་མི་འདུག་བ། ཚང་མས་ཧ་གོ་ཡ་ཅིག་དང་མཐོང་བསྡད་ཡ་ཅིག་ལ་ཡ། དེ་ལ་ཁྱོད་ཚོ་ད་དེ་འདྲ་གཟབ་གཟབ་བྱེད་དགོས་འདུག་གསུངས་ཚར་འདུག་བ། དེ་འདྲའི་ཅིག་ལ། ད། ཡ་བ་ལི་སྤྲད་སོང་མི་དེ་གི་རྒྱབ་ལོགས་ཁོ་ཚོ་རྒྱབ་ལོགས་ལངས་ཀྱི་ད་དེ། བྱས་ན་ཏག་ཏག་འདུག་གས། ག་འདྲ་ཆགས་ས་རེད། བོད་མི་ས་ཡ་དྲུག་པའི་རྡོག་རྩ་གཅིག་སྒྲིལ་བྱས་བྱུང་ས་རེད་བས། དམ་ཚིག་མ་གཙང་བ། དོལ་རྒྱལ་བསྟེན་མཁན་འདི་གི་རྒྱབ་ལོགས་ལ་ཡ་བསྡད་ནས་ད་ག་འདྲ་ད། ཅིག་བྱེད་ཀྱི་ཡོད་རེད་བ་ད་ཁྱོད་ཚོ་ད། ད་ག་ཚོད་ཁོ་གཉིས་གཉིས་འདི་བྱས་པའི་སྐབས་ལ་དོལ་རྒྱལ་བསྟེན་མཁན་ཚོ་གཅིག་ཤུན་གཅིག་ཡར་ལངས་ནས་བཟོས་སོང་ཨ། གནས་ཆུང་ག་རེ་ཐིག་པོ་བརྒྱབ་འདུག་ལུང་བསྟན་ག་རེ་ཐིག་པོ་བརྒྱབ་འདུག་བྱས་ཙང་ཀ་དམ་ཚིག་མ་གཙང་བ་མི་དེ་འདྲ་ཅིག་སྤྱི་ཚོགས་ནང་ལ་ཡར་ཡོང་། ད་དུང་སྤྱི་འཐུས་རྐུབ་བཀྱག་སྒང་ལ་བསྡད། སྤྱི་པའི་མིའི་མིང་ཁྱེར། དེ་ནས་མར་སྐད་ཆ་ཁ་ལོག་ནས་མར་བཤད་ཡོང་དུས་སྒང་ལ་ད་ག་པར་སླེབས་པ་རེད། ང་ཚོ་ག་བཟོ་ལྟ་ག་འདྲས་ཅིག་འདུག་ད་ང་ཚོ་བོད་དོན་བོད་ཀྱི་རྩ་དོན་སྒྲུབ་ས་རེད་པས། བོད་ཀྱི་རྩ་དོན་སྒྲུབ་པའི་དེ་བོད་རྩ་དོན་སྒྲུབ་པའི་གི་གནད་འགག་དེ་བོད་བསྟན་པ་ཆབ་སྲིད་ནང་ཐུག་གི་ཡོད་རེད། བོད་བསྟན་པ་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་མི་དེ་དམ་ཚིག་གཙང་མ་ཅིག་དགོས་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་དམ་ཚིག་གཙང་མ་དགོས་རེད། རྒྱལ་བ་རིན་པོ་ཆེ་དམ་ཚིག་གཙང་མ་ཡོད་པ་མ་ཚད། འདི་ཡོད་རྒྱུ་མཚན་དེ་གུ་རུ་རིན་པོ་ཆེ་ལ་ཐུག་གི་ཡོད་རེད། སློབ་དཔོན་ཁྲི་སྲོང་ལྡེ་བཙན་ཐུག་གི་ཡོད་རེད། ཤེས་སོང་ཨ། འོ་དེ་འདྲའི་ཅིག་ལ་ཐུག་ཡོང་དུས་ད་ཁྱོད་ནི་དཔེ་དམ་ཚིག་མ་གཙང་བ་རྒྱལ་དབང་ལྔ་པ་ཆེན་པོ་གི་དཔེ་དེ་དམ་སྲི་འབྱུང་པོ་རེད་ཟེར་དེ་ཡ་དེ་འདྲའི་ཅིག་ལ་རྒྱབ་ལོགས་ལ་ཡ་ལངས་ནས་ད་དེ་འདྲའི་ཅིག་གི་ད་རྒྱུད་ལ་ཞུགས་དེ་ངས་ཁོག་ལ་ཞུགས་དེ་ངས་མི་གཉིས་ལ་ཡ་རྒྱབ་ལོགས་ལ་བསྡད་ནས་ཁྱོད་ཚོས་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ཧ་ལས་པའི་ཚབས་ཆེན། ཧ་ལས་པའི་ཞབས་འདྲེན། སོ་སོ་སོ་བསམ་བློ་མ་འཁོར་ཡ། བསམ་བློ་མ་འཁོར་བའི་རྟགས་རེད་ད་དེ། ཕ་ཡུལ་གཅིག་པའི་ཞེན་ཁོག་ཨོ་ད་ནང་ཚན་གྱི་སོ་སོ་གི་ལུང་པ་གཅིག་པ་དང་སོ་སོ་གི་སྤུན་གཉེན་ཉེ་ཚན་གྱི་ཞེན་ཁོག་རེ་བྱས་ནས་འདི་གའི་ཚང་མ་བརྗེད་ནས། ད་འདི་རེད་ད་སྤྱི་དོན་རེས་སུ་བོར་འདི་ཚེ་འདི་རེད་ད། ཁྱེད་རང་ཚོ་སྤྱི་དོན་རེས་སུ་བོར་ནས་ད་རང་དོན་ཕྱོགས་ལྷུང་རང་དོན་ཕྱོགས་ལྷུང་བྱས་ནས་ད་ལས་ཀ་བྱེད་དགོས་རེད་བ་འདི་གའི་དེ། ཞབས་འདྲེན་མེད་ན་ག་རེད་ད་འདི་གའི་དེ། སོ་སོ་ངོ་ཚ་དགོས་རེད་ད། ཡི་གེ་བྲིས་མཁན་དེ་ལི་ཐང་པ་ཡི་གེ་བྲིས་མཁན་སུ་ཡིན་ན་འདི་གའི་དེ་དཀོན་མཆོག་མཛུ་གུ་གོག་གུར་ད་ཁྱོད་ཚོ་ཡི་གེ་བྲིས་མཁན་སུ་ཡིན་ན་མི་འདི་གའི་དེ་ཉི་མ་གཅིག་ཧ་མཛུ་གུ་ལ་ཡ་འབུ་རྒྱག་གི་རེད་ད་ཁྱོད་ལྟོས་དེ་ཨ་ཁྱེད་རང་ཚོ་དྲན། ངས་སྐད་འདུག་ས་ནས་ཁ་ཐུག་བཤད་པ་ཡིན་ན། ཡག་ཞིག་མ་རེད་དེ་ཚོ་དྲན། མཁྱེན་སོང་ཨ། ཨོ། ད་དུང་ཅིག་གཙང་མ་ཡིན་མདོག་མདོག་ཕྱུ་པ་དེ་གྱོན་གྱི་དཔེ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བ་ཧ་ཚང་ཁ་ཤིག་ཤིག་ཡོང་མིག་ཆུ་ཛ་ལེ་ཛ་ལེ་ཡོང་། ག་བ་ལས་སོང་ད། ཨོ་ད་ང་ཚོ་ད་ལྟའི་སྤྱི་ཚོགས་ནང་ལ་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་ཐུན་མོང་མ་ཡིན་པའི་གི་ད་དེ་འདྲའི་གི་དོལ་རྒྱལ་དམ་དྲག་གནང་བའི་རྗེས་ལ་ད་ང་ཚོ་གཟབ་གཟབ་སིག་སིག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། གནས་ཆུང་ཆོས་ཆེན་པོ་ལ་ཁ་བཏང་ཡ་རྩ་ནས་མ་རེད། ང་ཚོ་ང་རང་ཚོ་དཔེ་སྐོར་ཕྱིན་གྱི་ཡོད་རེད། གནས་ཆུང་ཆོས་ཆེན་པོ་མི་དང་མ་ཟེར་ན་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་བོད་ལ་ཡ། མཁྱེན་སོང་ཨ། ཨོ་ད་དེ་འདྲ་ཞིག་ཡིན་དུས་ང་ཚོ་ཐ་མ་ད་གཟབ་གཟབ་ཞེ་པོ་བྱས་ད་ངས་དེ་རིང་པོར་ཆགས་འདུག་ད་མ་ཤེས་རང་ཤེས་ཐུག་གི་འདུག་རེད་བ། དེ་ག་དེ་དངོས་གནས་ཅིག་ཅིག་ང་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་ཡོད་བ། ང་ཚོ་འགྲིག་གི་འགྲིག་དེ་ཡོད་མདོག་མདོག་ར་ཅིག་ཨ་ནི་ཅིག་ཁ་ཡོད་ཚད་ཚང་མ་མར་དོན་ཅིག་བཤད་ཅིག་དཔེ་དེ་འདྲ་མི་འདྲ་18་གནས་ཆུང་ལ་ཁ་བཏང་གི་འདུག་བ། ཅེས་སོ་བ། ད་བ་ལི་སྤྲད་སོང་གི་མི་དེ་གི་མང་ཆེ་བ་ཞིག་ལྟོས་ད་ག་རེ་བྱེད་ཀྱི་འདུག་དཀོན་མཆོག་གསུམ་གནས་ཆུང་གི་ལུང་བསྟན་རྒྱབ་ས་གི་དཔེ་ནག་ཉེས་བཙུགས་ཡོང་ས་གི་མི་དེ་གཉིས་རྒྱབ་ལོགས་བསྡད་ནས་ད་ཁྱོད་ཚོ་ག་རེ་བྱས་སོང་། འདི་ག་རེ་རྟགས་སྟོན་གྱི་ཡོད་རེད་ད་འདི་གི་ད། ཞབས་འདྲེན་ཆེན་པོ་རེད་ད། ཞབས་འདྲེན་ཆེན་པོ་རེད་འདི་གི་དེ་སོ་སོ་སོ་ཞབས་འདྲེན་རེད། སོ་སོ་སོ་གི་སེམས་དེ་མ་གནས་མ་ཐུབ་པའི་རྟགས་རེད། འོ་འདི་རེད་ད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་མེད་པའི་རྟགས་རེད། འོ་འདི་རེད་ད། ཨ་ནི་དགེ་བཤེས་ཡིན་ཟེར་མཁན་ལྷ་རམས་ཡིན་ཟེར་མཁན་འདི་གི་རྟགས་མར་ཐོན་ཡོང་བྱས། ད་མེད་ད་བྱས་སོང་ཨ་ཡ། བྱེད་ཀྱི་འདུག་ཨ་ཡ། སྙིང་རྗེ་ར་ཞིག་རེད་བ་ཡ། ཁ་ཤས་སྤྲུལ་སྐུ་ཡིན་ཟེར་མཁན་དེ་ཞུ་བ་དེ་བྱས་སོང་ཨ། ཨ་ལི་དགའ་ལྡན་བྱང་རྩེ་ནང་བླ་མ་ཅིག་འདུག་བ། ལི་ཐང་པ་ཟེར་མཁན་ཅིག་འདུག་བ། ཁོ་ག་རེ་བྱས་སོང་ཁོས་ཡ། ཡོངས་གྲགས་ཡིན་པ་ང་ཚོ་ཞབས་འདྲེན་རེད་འདི་གི་ཚང་མ་ལོ། བསམ་བློ་ཁྱོན་ནས་མ་འཁོར་བའི་རྟགས་རེད་བ། ང་ཚོ་དགེ་བཤེས་ཡིན་བླ་མ་ཡིན་སྤྲུལ་སྐུ་ཡིན་ལྷ་རམས་ཡིན། གདན་ས་གདན་ས་ནང་བསྡད་ཡོད་རེད་ད། བྱེད་སྟངས་ཁོ་ལས་ཀ་དེ་འདྲ་ཅིག་རེད་ད། ད་ག་བ་སླེབས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དད་པ་ཡོད་པའི་ཡོད་ལོག་ཡོད་མདོག་དད་པ་ཡོད་ནས་ཁ་ནས་བཤད་པ་འགྲིག་གི་ཡོད་མ་རེད། མིག་པ་ན་རྒྱབ་པ་འགྲིག་གི་ཡོད་མ་རེད། རེད་བ། དངོས་གནས་དྲང་གནས་ཅིག་སྒྲུབ་པའི་མཆོད་པ་ཟེར་མཁན་དེ་དགོས་པའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་ན་རྗེ་རིན་པོ་ཆེ་གིས་དཔེ་ལྟ་ལམ་རིམ་ཆེན་མོ་མགོ་དེ་ནས་མར་ལྟ། ལུང་དྲངས་གནང་འདུག་བ། གནད་འགག་ཆེན་པོ་ཞིག་དྲངས་འདུག་བ། དེ་གི་དེ་ཨོ་དེ་གི་ང་ཚོ་ཚང་མ་ཤེས་དགོས་རེད་ད། ངས་དེ་རིང་ངའི་སྐད་ཆ་ད་རིང་པོར་ཆགས་འགྲོ་གི་འདུག་བ། དངོས་གནས་དྲང་གནས་དེ་གནད་འགག་ཅིག་ངས་ཁྱོད་ལ་ཞུས་པ་ཡིན་མ་གཏོགས་ཅིག་ད་ག་སེ་ངས་ཅིག་དེ་ང་རའི་དུས་ཚོད་མ་འཁྱོལ་ནས་ཅིག་ག་ཟེར་དགོས་རེད། འབྲས་དཀར་འཁྲབ་པའི་བཟོ་ཅིག་མར་ཐོན་ཅིག་ཨེན་ཊར་ཊེན་མེན་ཊི་མེན་ད། དེ་ང་ཚང་མ་ལ་མི་མང་གིས་ཤེས་དགོས་འདུག་དེ་ག་དེ། རེད་བ། ང་ཚོ་སྤྱི་འཐུས་དེ་འདྲ་ཡ་ད་སྤྱི་འཐུས་ཡ་བདམས་ཡོང་དུས་ང་ལ་དཀོན་མཆོག་ཅིག་མི་དེ་ཚོ་བསྒྲིགས་ཏེ་དངོས་གནས་དམ་ཚིག་གཙང་མ། དམ་ཚིག་གཙང་མ་མེད་ན་ང་ཚོ་ཅིག་ད་ཨ་ལ་གཡུག་ཤིག་ད། བོད་རང་བཙན་ཅིག་ད་གཡུག་ཤིག་རེད་བ། དཀོན་མཆོག་གསུམ་ཧ་ལས་ག་བར་སླེབས་འགྲོ་ཡོད་རེད་ད་ང་ཚོ་ཧ་གོ་གི་མི་འདུག་བ། ད་ང་ཚོ་བྱེད་སྟངས་དེ་ལ་བལྟས་ན། ང་ཚོ་བཤད་ཡ་ད་འདྲ་འདྲའི་ནང་ནས་མ་འདྲ་ཞིག་ཟ་ག་བྱེད་ཀྱི་ཡོད་དེ། འདྲ་འདྲའི་ནང་ནས་མ་འདྲ་རང་ཆགས་ཡོང་། ད་ད་ལྟ་བྱེད་སྟངས་བལྟས་ན་མི་དེ་གི་ལྟོས་ད། རྡོག་རྩ་གཅིག་སྒྲིལ་ཡོང་ས་རེད་པས། རེད་བ། ཨོ་འདི་དེ་རིང་ཨ་འབྲུག་ཟེར་དེ་ཁོ་རང་མར་ཕུད་ཚར་ནས་ད་ཡང་བསྐྱར་ཡར་བཅུག་རོགས་གྱིས། ཨུ་ཚུགས་རྒྱག་ཡ་དེ་གད་མོ་ལངས་ཡ་ལས་ཀ་རེད་ད། སོ་སོ་སོ་གད་མོ་ཤོར་ཡ་རེད་ད། ང་ཡིན་ན་ངོ་ཚ་ས་རེད་འདི་ཞུ་ཡ་དེ་རེད་བ། གྲྭ་ཚང་ཆེན་པོ་གཅིག་གི་གྲྭ་ཚང་ཆེན་པོ་གཅིག་གི་སྐྱིད་སྡུག་ནས་མར་ཕུད་ཚར་དུས་གང་ལ་ཁོ་སྒྲུང་རྫོགས་ཚར་རེད་ད། ཁོ་སོང་ཨ། ཨོ་འདི་རེད། གནད་འགག་འདི་རེད་ད། ཨོ་འདི་ཡིན་དུས་ད་སོ་སོ་སོ་པི་ཀའི་ཁུག་ཀྱོག་ཅིག་ལ་འཛུལ་ནས་བཤགས་པ་བྱས་ནས་བསྡད་ཡ་རེད་མ་གཏོགས་ཅིག་གི་སྤྱི་འཐུས་ཧ་འདོད་ཁྱེད་རང་གཉིས་ཡར་སྤྱི་འཐུས་རྐུབ་བཀྱག་སྒང་ལ་ཡར་ཡོང་ཅིག་སྐད་ཆ་བཤད་ཡ་འདི་བཤད་པ་ཡིན་ན། ཨོ་ད་མི་ཚང་མ་གད་མོ་ཁ་ནས་ཤོར་གད་མོ་རྐུབ་ནས་གད་མོ་ཤོར་ས་རེད་ད། མི་ཚང་མ་ལོ་འདི་བསམ་བློ་ཡག་པོ་བཏང་། ད་མི་ཁྱེད་གཉིས་རང་སྤྱི་འཐུས་རང་འཇགས་ཡར་སླེབས་པ་ཡིན་ན། ག་འདྲའི་བྱེད་རོགས་ཡོད་འགྲོ། རེད་བ། མི་དམ་ཚིག་མ་གཙང་བ་གཅིག་ལྷ་དམ་ཚིག་མ་གཙང་བ་མཉམ་དུ་སྦྱར་ནས་ད་ཁྱོད་ཚོ་ཡར་རྐུབ་བཀྱག་སྤྱི་པའི་རྐུབ་བཀྱག་བསྡད་ག་ཡོང་ན་ད་ག་འདྲའི་ཅིག་ཆགས་ས་རེད། བོད་སྤྱི་པའི་དོན་དག་ག་འདྲའི་ཆགས་ས་རེད། འདི་བསམ་བློ་བཏང་དགོས་རེད་ད། ཨོ་འདི་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ད་སྐད་ཆ་དེ་ཅིག་བཤད་སྟངས་འདི་སྙན་པོ་ཚ་བོ་སྙན་པོ་ཁེ་བོ་བཤད་ཤེས་ཀྱི་མ་རེད། ཟེར་ངས་བཤད་སྟངས་ཁ་རི་ཁ་ཐུག་ད་དེ་བཤད་པ་ཡིན། ཨ་ནི་ད་དཀོན་མཆོག་ཕོག་པ་ཡིན་ན་ནི། ད་བྱས་མི་འདུག་བ། ཁོ། གར་ས། གནས་བཅུ་པ། གཞན་གཞུང་འཇིག་པར་གྱུར་ན་ཉེས་པ་མེད་ཟེར་གྱི་མེད་པས། རེད་བ། མཁས་གྲུབ་རྗེ་གི་ད་ལྟ་དབུ་མ་འཇུག་པའི་ནང་ལ་ཚིག་ནས་ཡོད་བ། གཞན་གཞུང་འཇིག་པར་གྱུར་ན་ཉེས་པ་མེད་ཟེར་བྱས་དབུ་མ་འཇུག་པའི་ལུང་ཅིག་དྲངས་ཡོད་རེད་བ། ཨོ་དེ་ནང་བཞིན་ད། ཐབས་ཤེས་ག་མི་འདུག་དངོས་གནས་ཅིག་ང་ཚོ་བོད་སྤྱི་པའི་རྩ་དོན་ལ་བསམ་བཏང་དགོས་རེད། བོད་སྤྱི་པའི་རྩ་དོན་བྱེད་ཟེར་དུས་སྒང་ལ་མ་ས་ར་སྒང་ལ་མ་དོན་གྱི་སྐད་རྒྱག་ཡ་མ་རེད། རེད་བ། དངོས་གནས་སོ་སོ་སོ་ད་རྒྱལ་བ་རིན་པོ་ཆེ་གིས་མ་གང་གསུངས་པ་འདི་སོ་སོ་ཉམས་ལེན་བྱས། སོ་སོ་དངོས་གནས་ཅིག་ད་གང་ཐུབ་ཅི་ཐུབ་ཀྱིས་ཉི་མ་གཅིག་གི་ནང་མི་ཚེ་གཅིག་གི་ནང་ལ་ད་འདི་ཨིན་ཇི་སྐད་ལ་ཨེ་པ་ལའི་ཟེར་དུ་བྱས་ཅིག་ད་གང་ལྟར་སོ་སོ་སོ་ད་གང་ལྟར་ཉམས་ལེན་བྱས་འགྲོ་ཡ་རེད་མ་གཏོགས་ཅིག་གིས་ཅིག་དེ་འདྲའི་དཀོན་མཆོག་གསུམ་བོད་ཨ་འབྲུག་ཟེར་དེ་གཟིགས་དང་། བོད་སྤྱི་པའི་རྩ་དོན་ཡིན་ན་ཅིག་པའི་ཆེད་དུ་ཡོང་པ་ཡིན། ད་བོད་སྤྱི་པའི་རྩ་དོན་ལས་ཀ་བྱེད་སྟངས་དེ་འདྲ་རེད་བས། བོད་སྤྱི་པའི་རྩ་དོན་ལས་ཀ་བྱེད་སྟངས་ཤེས་ཀྱི་མི་འདུག་ཟེར་ནས་ཁྱེད་རང་གཉིས་ཀྱི་ལས་ཀ་བྱེད་སྟངས་གནས་ཆུང་ཆོས་སྐྱོང་ཆེན་པོ་གི་ཁྱེད་རང་གཉིས་ཀྱི་བསྡད་ས་རང་ག་ནས་མར་མཛུབ་གུ་བཙུགས་ཡོང་གི་འདུག་བ། འོ་དེ་རྟགས་དེ་རེད་ད། ཤེས་ཀྱི་མེད་པའི་རྟགས་དེ་རེད། གཞན་པ་མང་པོ་བཤད་དགོས་མ་རེད། དེ་ལྟར་ངས་དེ་མཚམས་བཞག་གི་ཡིན་རེད་བ། ཚང་མ་ལོ་ཨ་ནི་ཡང་མ་འོངས་པ་ལ་ཡང་བཅར་ནས་ཅིག་དེ་གནས་ཚུལ་དེ་འདྲ་ལྷག་ཡོད་ན་ཨ་ནི་ངས་ཡང་མུ་མཐུད་ནས་ཞུ་གི་ཡིན། ད་རིང་དེ་མཚམས་བཞག་གི་ཡིན། ཚང་མ་ལོ་དེ་ནས་ཅིག་ད་དགོངས་པ་ཡག་པོ་བཅངས་ནས་ང་ཚོ་དངོས་གནས་ཅིག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ཕེབས་ཡོད་ར་ཅིག་ཡོད་ར་ཞུ་བཤད་ཡོད་ར་མཇལ་ཁ་ཞུ་ག་འཚང་ཁ་བརྒྱབ་ནས་དཔེ་ད་འགྲོ་གི་ཡོད་ར་ད། མི་རྒྱལ་བ་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་དཔེ་ད་བློས་བཏང་ནས་ད་དཔེ་མི་ཚང་མ་ལོ་ལ་དཔེ་ད་ཕྱག་འཆང་ཡག་རེད། ད་དཔེ་ད་དབུ་གདུགས་གནང་ཡག་རེད། ད་དཔེ་ད་ཁྱོད་རང་སྔས་མ་གནང་མ་མྱོང་བ་ཚང་མ་གནང་གི་ཡོད་རེད་ད། རེད་བ། ད་ང་ཚོ་མི་ཟེར་མཁན་འདོད་པ་གང་ཡིན་ཟེར་མཁན་ཡོད་མ་རེད་བ་ད། ཧ་ལམ་ཁའི་ནང་འཛུལ་འགྲོ་འཛུལ་འགྲོ་འཛུལ་འགྲོ་བྱེད་དགོས་ཡོད་མདོག་བྱེད་ཀྱི་འདུག་བ། ཁ་ཤས་དེ་འདྲ་བྱེད་ཀྱི་འདུག་བ། གད་མོ་ལངས་ཡག་འདྲ་བྱེད་རེད་བ། སོ་སོ་སོ། ད། སྐད་ཆ་རིང་པོ་ཆགས་འགྲོ་གི་དེ་མཚམས་བཞག་གི་ཡིན། སྐད་ཆ་དཔེ་རིང་པོ་ཆགས་སོང་དགོངས་དག་དེ་རིང་ཡང་དམིགས་བསལ་གྱི་ཨ་ནི་ཡང་རྗེས་མ་ག་ལེར་བཅར་ནས་ཨ་ནི་ཞུས་ཆོག་པ་བྱེད་ཞུ་ཡིན། བཀའ་དྲིན་ཆེ།